དམིགས་མེད་གསལ་བའི་བདེ་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། འབྱུང་བཞི་མེ་ཏོག་བྲག་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་ནི་དེ་བོར་བ་ཡི། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། इदं पूर्णमण्डलकं नियोजयामि। ཨེ་ད་དེ་རིང་དེ་ང་རང་ཚོ་ཆོས་གྲོགས་ཚོ་ཐུག་བྱས་འདུག་ས་རེད། ཨེ་ནི་གང་ལྟར་ད་དུས་སྙིགས་མ་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་དུས་སྙིགས་མ་ཆགས་ནས་དེ་གི་དེའི་ཕར་ཅིག་ག་སོགས་རེད། ཕན་ཐོགས་མེད་པའི་བཟོ་ཅིག་རྩ་བ་ཉིད་ནས་མ་རེད་ད། དུས་སྙིགས་མ་ཆགས་ཡོང་དུས་ཙམ་ནས་དེ་གི་ནུས་པ་དེ་ཆེ་རུ་འགྲོ་ཡ་ཅིག་དེ་ཏན་ཏན་རེད་ཤག་བྱས་ཙང་ང་རང་ཚོ་ཚང་མ་ལོག་གི་ཨེ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཨེ་ནི་ཚང་མ་ལོག་གི་ཉིན་རེ་བཞིན་དུ་བསམ་བློ་བཏང་ནས་དེ་གནང་ཤོག་ཨ། ཨེ་ནི་གཅིག་གི་བསྟན་པའི་དགྲ་བོ་ཟེར་ཡ་རོ། གདོན་དང་བགེགས་དང་ལོག་འདྲེན་ཟེར་ཡ་དེ་ཚང་མ་ལོ་སྙིང་རྗེ་སྐྱེ་ཡ་མ་གཏོགས་འཇིགས་སྣང་ཡོང་ཡ་ད་ཅིག་དེ་ལ་ཡ་ཅིག་བགེགས་གཏོར་བཏང་བྱས་ཕར་ཅིག་ཕར་བསྐྲད་ཡག་བཟོ་འདྲ་དགོས་ཡ་ག་གེ་མི་འདུག་སྙིང་རྗེ། ཨེ་ནི་བདག་ཏུ་འཛིན་པའི་བདེན་འཛིན་དང་རང་གཅེས་འཛིན་གྱི་གཞན་དབང་དུ་སོང་བསྡད་པ་དེའི་དེ་ལ་མཐའ་གཅིག་ཏུ་དཔེ་བརྩེ་བ་འབའ་ཞིག་སྐྱེ་ཡ་ཞིག་མ་གཏོགས། དེའི་དེ་ལ་དཔེ་གདོན་དང་བགེགས་དང་ཅིག་འབྱུང་པོ་ཟེར་བྱས་བྱས་ཕར་བསྐྲད་ཡག་སྐད་ཆ་རེད་མི་འདུག་ག་ཟེར། ཐམས་ཅད་བློ་ལ་ཡ་བརྩེ་བའི་བློ་སྐྱེ་ཡ་ཅིག་གིས་གང་ལྟར་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་འདི་རེད་ཤག་ཅེས་ང་རའི་ངོས་ནས་ཆ་བཞག་ནས་ག་ཚོད་ཐུབ་ཐུབ་ཀྱིས་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་བསྡད་ཀྱི་ཡོད། དེ་ཞེ་པོ་ཅིག་གི་སེམས་ལ་ཕན་ཐོགས་ཡོང་གི། སེམས་ལ་ཕན་ཐོགས་བྱུང་བའི་ཚོད་ཀྱིས་ལུས་ཀྱི་བདེ་ཐང་ཡོང་ཡག་ལ་ཡང་ཕན་ཐོགས་ཞེ་པོ་ཞིག་འདུག་བྱས་ཙང་ཀ་ཚེ་སྒྲུབ་ཟེར་བྱས་ནས་ཟུར་དུ་བྱེད་ཡག་གི་སྔགས་བགྲངས་ནས་ཕྲན་བུ་ད་ཕན་གྱི་ཡོད་འགྲོ་དེ། ངོ་ཐོག་རང་ཁ་ཡོད་ལག་ཡོད་ཀྱི་ཚེ་སྒྲུབ་འདི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་བསྒོམས་ན་དངོས་གནས་དྲང་གནས་ཀྱི་སེམས་ལྷོད་ལྷོད་ཆགས་བྱས་པའི་ཚེ་སྒྲུབ་ཀྱི་མཆོག་རེད་ཤག་ཨེ་ནི་གཞན་ལ་ཕན་བདེ་སྒྲུབ་ཡ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་བསྒོམས་ནས་གཞན་ལ་ཕན་ཐོགས་ཅིག་དངོས་དང་བརྒྱུད་པའི་ཐོག་ནས་ཕན་ཐོགས་ཡོང་ཐུབ་ཡ་ཅིག་རེད་འདུག་ག་བྱས་ཙང་ང་རང་ཚོའི་ཆོས་ཀྱི་སྙིང་པོ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ད་དེ་ང་རང་ཚང་མ་ལོག་གི་ག་ཚོད་ཐུབ་ཐུབ་ཀྱི་བསམ་བློ་ཡག་པོ་ཅིག་བཏང་བྱས་ཨེ་ནི་ད་རེས་དུས་ཚོད་དེ་རྣམ་འདྲེན་བཞི་པ་རྒྱལ་བ་ཤཱཀྱ་ཐུབ་པའི་ད་བསྟན་པའི་ང་ཚོ་རྗེས་སུ་ཞུགས་བསྡད་མཁན་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་དམིགས་ཡུལ་རུ་ཟིན་ཡག་དེ་སྟོན་པ་བཅོམ་ལྡན་འདས་ཁོ་རང་ནང་བཞིན་ཅིག་ད་བྱེད་ཀྱི་ཡིན་བསམ་པ་ཅིག་གི་སེམས་ཤུགས་སྐྱེས་པའི་ཐོག་ནས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ལ་ཡང་ཉམས་ལེན་ཉིན་རེ་བཞིན་དུ་ག་ཚོད་ཐུབ་ཐུབ་ཀྱི་འབད་རྩོལ་བྱེད་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ ང་རང་ཚོས་ད་དཔེ་ཆ་ནང་དེ་ཡོང་གི་འདུག་ག། གོམས་ན་སླ་བ་མ་ཡིན་པའི་དངོས་དེ་གང་ཡང་ཡོད་མ་ཡིན་ཟེར། ཁོ་གོམས་འདྲིས་བསྟེན་ན་ཁོ་ལས་སླ་པོ་ཞིག་ཆགས་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཧོབ་ཁ་ལ་ཡ་ད་ཐབས་དང་ཤེས་རབ་ཀྱི་ལམ་འདི་ཚོ་བྲལ་ཏེ་ཅིག་ད་དེ་ལྟར་དཀའ་ལས་ཁག་པོ་ཞིག་རེད་བསམ་དྲན་གི། དྲན་པ་ཏན་ཏན་ཡོང་གི་རེད། རེད་དེ་ཡིན་ནའི་ཁོ་འདུག་ག་ལེ་ག་ལེ་གོམས་པ་ཡིན་ན། དཔེར་ན་ང་རང་ཆ་བཞག་ན་ཆུང་ཆུང་སྒང་ནས་ཅིག་འདི་ལྟར་ཁག་པོ་རེད་བསམ་པ་དེ་ཚོ་བྲལ་ཏེ་ག་ལེ་ག་ལེ་གོམས་ཡོང་དུས་ཙ་ནས་ཨེ་ནི་ལས་སླ་པོ་ཅིག་ཆགས་ཡོང་གི་འདུག་ག། བྱས་ཙང་ཀ་གོམས་ན་སླ་བ་མ་ཡིན་པའི་དངོས་དེ་གང་ཡང་ཡོད་མ་ཡིན་ཟེར་ཡ་དེ་སེམས་ལ་བཞག་དགོས་རེད། ཤེས་སོང་ང་། སེམས་ཤུགས་མ་ཆག་པ་བྱས། ང་ཚོ་ཕྱི་ནང་གི་རྐྱེན་འཛོམས་བསྡད་ཡོད་རེད། སེམས་ཤུགས་མ་ཆག་པ་བྱས། ཨེ་ནི་སོ་སོའི་སེམས་ཤུགས་བསྐྱེད་ནས་མུ་མཐུད་ནས་འབད་རྩོལ་བྱེད་དང་། ཨེ་ནི་ལོ་ཁ་ཤས་གོང་ལ་ད་དེ་ལྟར་ངས་ཡོང་གི་མ་རེད་བསམ་པ་དེ་ཚོ་བྲལ་ཏེ། ཨེ་ནི་ལོ་ཁ་ཤས་ཕྱིན་པའི་རྗེས་ལ་ཡ་ཨེ་ནི་དེའི་དེ། ལོ་ཁ་ཤས་གོང་ལ་ངས་དེ་ལྟར་ཡོང་གི་མ་རེད་བསམ་པ་དེ་ཚོ་བྲལ་ཏེ་གཞུག་གུ་ཅིག་གི་ལས་སླ་པོ་ཆགས་ཐུབ་ཡ་ཅིག་གི་ཡོང་གི་འདུག་ག། བྱས་ཙང་གོམས་ན་སླ་བ་མ་ཡིན་པའི་དངོས་དེ་གང་ཡང་ཡོད་མ་ཡིན་ཟེར་ད་དེ་ཏན་ཏན་སེམས་ལ་ངེས་དགོས་རེད། ཨེ་ནི་ཧུར་ཐག་བྱེད་ཨ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།